ཨོ་ད་ངས་ད་ལྟ་འདི་ལ་ཡི་གེ་ཀློག་ཡག་དེ་ཀློག་སྟངས་ག་འདྲས་ཀྱི་ཀློག་དགོས་མིན། ཨ་ནི་ག་ལེ་ག་ལེ་གྱི་མར་གྱི་ཀློག་ནི་རི་ཀོཌ་བྱེད་ཡིན། ཨ་ནི་ཁྱོད་རང་ཚོ་ཡི་གེ་ཀློག་དགོས་མཁན་དེ་ཚོ་འདི་ལ་བལྟས་ནས་དེ་ནང་བཞིན་ཕར་བལྟས་ནས་ཅིག་ཀློག་ཨ་ནི་ཀློག་ཡག་དེ་ཡག་པོ་ཕན་རེད། ཨ་ནི་ངེད་གཉིས་མཉམ་དུ་ཀློག་ཡིན། ཟླ་དཀར་ངེད་གཉིས་སྤྱིར་བཏང་ཟླ་དཀར་བོད་ཡིག་སྦྱོང་མཁན་རེད། ཨ་ནི་ཡག་པོ་ཀློག་རེད། ཅིག་བྱས་ན་ང་ལས་སྐད་གཙང་མ་ཆེ་ཡོད་ཀྱི་རེད། ང་འདི་ཕ་ཡུལ་གྱི་སྒྲ་གདངས་ཨེག་སེན་ཊི་དེ་སླེབས་ཡོད་ཀྱི་རེད། ཨ་ནི་ཟླ་དཀར་ཕ་ཡུལ་གྱི་དེ་ཨེག་སེན་ཊི་སླེབས་མ་རེད། ཨ་རི་རང་ལ་སྦྱོང་སྦྱོང་རོ། དེ་བྱེད་དུས་ཅིག་བྱས་ན་ཡག་ཡོད་ཀྱི་རེད། དེ་གཉིས་མཉམ་དུ་མཉམ་དུ་ཀློག་པ་ཡིན་ན་ཁྱོད་རང་ཚོ་ཕན་ཐོགས་ཆེ་རེད་དྲན་འདུག་ད་ངེད་གཉིས་འདི་འདྲའི་ཀློག་ཡིན། ད་ངེད་ཀྱི་ལྟར་དེ་འདྲའི་ཡིག་ཕྲེང་གཉིས་ཙམ་ཀློག་ཡིན། ཨ་ནི་མཚམས་བཞག་ནས་ཁྱོད་རང་ལ་སྤྲད་ཀྱི། ངས་ཁྱོད་རང་ཀློག་ཤོག་ཟླ་དཀར་ཁྱོད་རང་གི་དང་པོ་ངས་ཀློག་གོ། མགྱོགས་པོ་ཞེ་དྲག་མ་ཀློག་ཨ། ཡི་གེ་གཉིས་གཉིས་ཀློག་ཨ། གང་གིས་རྟེན་ཅིང་འབྲེལ་པར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། ད་ཟླ་དཀར་ཡིན། དམ་པ་དེ་ལ་ཕྱག་འཚལ་ལོ། གང་ཞིག་གཟིགས་ཤིང་གསུངས་པ་ཡིས། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་པར་འབྱུང་། གཟིགས་ཤིང་འདོམས་པ་དེ་ལ་འདུད། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་པར་འབྱུང་བར་གསུངས། དེ་ཚེ་བློ་དང་ལྡན་པ་ཡིས། རྟེན་ཅིང་འབྲེལ་པར་འབྱུང་བའི་ལམ། ཁྱོད་ཀྱིས་བསྟན་པ། ཁྱོད་ཀྱིས་བསྟན་པའི་གནས་ཉིད་དུ། ཇི་ལྟར་ཁོང་དུ་ཆུད་མི་འགྱུར། དེ་ལྟ་ལགས་ན་མགོན་ཁྱོད་ལ། བསྟོད་པའི་སྒོར་ནི་སུ་ཞིག་གིས། བརྟེན་ནས་འབྱུང་བ་གསུངས་པ་ལས། ངོ་མཚར་གྱུར་པ་ཅི་ཞིག་རྙེད། ངས་ཁྱོད་རང་ངལ་གསོ་ཏོག་ཙམ་རྒྱོབ་ཨ། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས་གསུངས་པ་འདི་ལས་ཡ་མཚན་པའི་ལེགས་འདོམས་ཚུལ་ནི་ཅི་ཞིག་ཡོད། གང་དུ་བཟུང་བའི་བྱིས་པ་རྣམས། ཕན་ཚུན་འཆིང་བ་བསྟན་ཞེས་པ། འདིའི་འོག་ལས་བསོད་ནམས་ཀློག་རྒྱུ་ཡིན། བསོད་ནམས། མགྱོགས་པོ་ཞེ་པོ་མ་ཀློག་ཨ། ད་ལྟ་དེ་ནང་བཞིན་ཀློག་ཨ། ག་ལེ་ག་ལེ་ཀློག་ཨ། གཉིས་གཉིས་གཉིས་གཉིས། ག་རེ་ཟེར་ན་མི་ཁ་ཤས་ཡི་གེ་ཀློག་ཡག་སྦྱོང་ཡག་གི་ཆེད་དུ་རེད། ཨ་ནི་མགྱོགས་པོ་མགྱོགས་པོ་ཀློག་པ་ཡིན་ན་ཁོང་ཚོ་ལ་འདི་ཕན་ཐོགས་མ་རེད། རི་ཀོཌ་བྱེད་བཞིན་ཡོད་རེད། ཨ་ནི་ཁྱོད་རང་གིས་ཀློག་ཤོག་ཨ། ངས་ད་ལྟ་ཀློག་པ་ནང་བཞིན་འདི་གྱིས། དེ་ཉིད་མཁས་ལ་སྤྲོས་པ་ཡི། དྲ་བ་མ་ལུས་གཅོད་པའི་སྒོ། བསོད་ནམས་ཀློག་ཤོག་མགྱོགས་པོ་མ་ཀློག་ཨ། བསྟན་ཏེ་གཞན་དུ་མ་མཐོང་བའི། སྟོན་པ་ཞེས་བྱ་ཆོས་ཉིད་དེ། དབའ་ཅན་ལ་ནི་སེང་གེ་བཞིན། མུ་སྟེགས་ཅན་ལ་ གཅམ་བུའི་ཚིག་ཨ་མོ་སྟོན་པ། ཨེ་མའོ། ཨེ་མའོ་སྟོན་པ། ཨེ་མའོ་སྐྱབས། ཨེ་མའོ་རྨ་ཆོག་ཨེ་མའོ་མགོན། རྟེན་ཅིང་འབྲེལ་འབྱུང་ལེགས་གསུངས་པའི། སྟོན་པ་དེ་ལ་བདག་ཕྱག་འཚལ། Slow, slow down. ཕན་མཛད་ཁྱོད་ཀྱིས་འགྲོ་བ་ལ། སྨན་པའི་སླད་དུ་བཀའ་སྩལ་པ། བསྟན་པའི་སྙིང་པོ་སྟོང་པ་ཉིད། ངེས་པའི་རྒྱུ་མཚན་བདག་མེད་པ། རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ། འགལ་བ་དག་ནི་མ་གྲུབ་པར། མཐོང་བ་དེ་ཡི་ཆོས་ Slow, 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 slow. ག་ལེ་ག་ལེ། ཇི་ལྟར་ཁོང་དུ་ཆུད་པར་ནུས། ཆོས་ནི་ནམ་ཞིག་སྟོང་པ་ཉིད། རྟེན་འབྱུང་དོན་དུ་མཐོང་བ་ན། རང་བཞིན་གྱིས་ནི་སྟོང་པ་དང་། བྱ་བྱེད་གཏད་སྤངས་མི་འགལ་ཞིང་། ཨ་ཡ། ད་ག་ཡིན་ད། ག་ལེ་ག་ལེ་ཀློག་ཨ། མགྱོགས་པོ་མ་ཀློག་ཨ། ཁོ་ཚོ་ཡི་གེ་སྦྱོང་མཁན་དེ་ཚོ་ཀློག་ཡག་ཆེད་དེར་ད་རི་ཀོཌ་བྱེད་ཤོག་ད་མགྱོགས་པོ་མ་ཀློག་ཨ། ཁྱེད་གཉིས་མ་མགྱོགས་པོ་མ་ཀློག་ཨ། ཡང་ད་ག་རེ་ཡིན། དེ་ལས་ལྡོག་པར་མཐོང་བ་ན། སྟོང་ལ་བྱ་བ་མི་རུང་ཞིང་། བྱ་དང་བྱེད་ལ་སྟོང་མེད་པས། ཉམ་ངའི་གཡང་དུ་ལྷུང་བར་ཤེས། དེ་ཕྱིར་ཁྱོད་ཀྱིས་བསྟན་པ་ལ། རྟེན་འབྱུང་མཐོང་བ་ལེགས་པར་བསྔགས། ཏེས་ག་ལེ་ག་ལེ་ཡིན་ད། སི་ལོ་ཡིན་ད། དེ་ཡང་ཀུན་ཏུ་མེད་པ་དང་། རང་བཞིན་གྱིས་ནི་ཡོད་པས་མིན། ལྟོས་མེད་ནམ་མཁའི་མེ་ཏོག་བཞིན། དེས་ན་མ་བརྟེན་ཡོད་མ་ཡིན། ངོ་བོས་གྲུབ་ན་དེ་གྲུབ་ན། རྒྱུ་དང་། པ། རྒྱུ་དང་རྐྱེན་ལ་ལྟོས་པར་འགལ། དེ་ཕྱིར་བརྟེན་ནས་བྱུང་བ་ལས། མ་གཏོགས་ཆོས་འགའ་ཡོད་མིན་པས། རང་བཞིན་གྱིས་ནི་སྟོང་པ་ལས། མ་གཏོགས་ཆོས་འགའ་མེད་པར་གསུངས། རང་བཞིན་ལྡོག་པ་མེད་པའི་ཕྱིར། ཆོས་རྣམས་རང་བཞིན་འགའ་ཡོད་ན། མྱ་ངན་འདས་པ་མི་རུང་ཞིང་། སྤྲོས་ཀུན་ལྡོག་པ་མེད་པར་གསུངས། དེ་ཕྱིར་རང་བཞིན་རྣམ་བྲལ་ཞེས། སེང་གེའི་སྒྲ་ཡིས་ཡང་ཡང་དུ། མཁས་པའི་ཚོགས་སུ་ལེགས་གསུངས་པ། འདི་ལ་སུ་ཡིས་འགོང་པར་ནུས། རང་བཞིན་འགའ་ཡང་མེད་པ་དང་། འདི་ལ་བརྟེན་ནས་འདི་འབྱུང་བའི། རྣམ་གཞག་ཐམས་ཅད་འཐད་པ་ཉིད། མི་འགལ་འདུ་བ་སྨོས་ཅི་དགོས། བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས། ཨོ་ཡ། དེ་སོ། བསོད་ནམས། ག་ལེ་ག་ལེ་ཀློག་ཨ། མགྱོགས་པོ་མ་ཀློག་ཨ། ཐ་ཨེ་འདྲ་བྱུང་ན། ད་ལྟ་བ་ལ་མི་བརྟེན་ཞེས་ལེགས་གསུངས། འདི་ནི་དགོངས་ཆུག་ཀྱེ། ཨོ་ཡ། བསོད་ནམས་ཡིན། སྨྲ་བ་བླ་ན་མེད་པའི་རྒྱུ། དེ་ཀུན་ངོ་བོས་སྟོང་པ་དང་། དེ་ལས་དེ་འདྲ་བྱུང་བ་ཡི། ངེས་པ་གཉིས་པོ་ཕན་ཚུན་དུ། འགལ་མེད་པར་ནི་གྲོགས་བྱེད་པ། དེ་ལས་ངོ་མཚར་གྱུར་པ་དང་། དེ་ལས་རྨད་དུ་བྱུང་བ་གང་། ཚུལ་འདིས་ཆོས་ལ་བསྟོད་ན་ནི། བསྟོད་པར་འགྱུར་གྱི་གཞན་དུ་མིན། རྨོངས་པས་བྲན་དུ་བཟུང་བ་ཡི། གང་ཞིག་ཁྱོད་དང་ཞེ་འགྲས་པ། དེ་ཡི་རང་བཞིན་མེད་པའི་དགྲ། མི་བཟོད་གྱུར་ལ་མཚར་ཅི་ཡོད། ཁྱོད་ཀྱི་གསུང་གི་གཅེས་པའི་མཛོད། བརྟེན་ནས་འབྱུང་བར་ཁས་བླངས་ནས། སྟོང་ཉིད་ང་རོ་མི་བཟོད་པ། དེ་ལ་ཁོ་བོ་ངོ་མཚར་གྱུར། ང་ཚོ་རང་བཞིན་མེད་ལ་བཀྲལ་བའི་སྒོ། བླ་མས་རྟེན་ཅིང་འབྲེལ་འབྱུང་གི། མིང་ཉིད་སྐད་ཉིད་རང་བཞིན་དུ། འཛིན་ན་ད་ཀོ་སྐྱེ་བོ་འདི། འཕགས་མཆོག་རྣམས་ཀྱིས་ལེགས་བགྲོད་པའི། འཇུག་ངོགས་དག་དང་འབྲེལ་གྱུར་པ། ཁྱོད་རྒྱལ་གྱུར་པའི་ལམ་བཟང་དེར། ཐབས་གང་གིས་ནི་བཀྲི་བར་བྱ། རང་བཞིན་བཅོས་མིན་ལྟོས་མེད་དང་། རྟེན་འབྲེལ་ལྟོས་དང་བཅོས་མ་ཉིད། ཨོ་ཡ། བཅོས་མ་ཉིད། ཨོ་ཡ། ད་ག་རེ་ཡིན། ད་ག་ལེ་ག་ལེ་ཀློག་ཨ། མགྱོགས་པོ་ཁྱོན་ནས་མ་ཀློག་ཨ། ཇི་ལྟ་བུར་ན་གཞི་གཅིག་ལ། མི་འགལ་འདུ་བ་ཉིད་དུ་འགྱུར། དེ་ཕྱིར་བརྟེན་ནས་འབྱུང་བ་གང་། རང་བཞིན་གྱིས་ནི་གདོད་མ་ནས། རྣམ་པར་དབེན་ཡང་དེར་སྣང་བས། འདི་ཀུན་སྒྱུ་མ་བཞིན་དུ་གསུངས། ཁྱོད་ཀྱིས་ཇི་ལྟར་བསྟན་པ་ལ། རྒོལ་བ་འགས་ཀྱང་ཆོས་མཐུན་དུ། གླགས་མི་རྙེད་པར་གསུངས་པ་ཡང་། འདི་ཉིད་ཀྱིས་ནི་ལེགས་པར་འཁུམས། ཅི་སླད་ཅེ་ན། ཅི་སླད། ཨོ། ཅི་སླད་ཅེ་ན། འདི་ཞེས་པས། མཐོང་དང་མ་མཐོང་དངོས་པོ་ལ། སྒྲོ་འདོགས་པ་དང་སྐུར་འདེབས་ཀྱི། གོ་སྐབས་རིང་དུ་མཛད་ཕྱིར་རོ། ཁྱོད་ཀྱིས་སྨྲ་བ་ཟླ་མེད་པར། མཐོང་བའི་རྒྱུ་མཚན་རྟེན་འབྱུང་གི། ལམ་འདི་ཉིད་ཀྱིས་གསུངས་གཞན་ཡང་། ཚད་མར་གྱུར་པར་ངེས་པ་སྐྱེད། དོན་བཞིན་གཟིགས་ནས་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ། རྒུད་པ་ཐམས་ཅད་རིང་དུ་གྱུར། ཉེས་ཀུན་རྩ་བ་ལྡོག་ཕྱིར་རོ། ཁྱོད་ཀྱི་བསྟན་ལས་ཕྱིར་ཕྱོགས་པས། ཡུན་རིང་ངལ་བ་བསྟེན་བྱས་ཀྱང་། ཕྱི་ཕྱིར་སྐྱོན་རྣམས་བོས་པ་བཞིན། བདག་ཏུ་ལྟ་བ་བསྟེན་ཕྱིར་རོ། ཨེ་མའོ་མཁས་པས་འདི་ཉིད་ཀྱི། ཁྱད་པར་ཁོང་དུ་ཆུད་གྱུར་པ། ཨོ་ཡ། འགྲིག་སོང་། སི་ན་ཡིན་ན་མགྱོགས་པོ་མ་ཀློག་ཨ། ཨོ། དེ་ཚེ་གང་གིས་ཁོང་ནས་ནི། ཁྱེད་ལ་ཅི་ཕྱིར་གུས་མི་འགྱུར། ཆོས་སྲུང་འདུན་མ་བྱས་ཤིག་སྨྲོས། ཆ་ཤས་རེ་ཡིས་དུས་མཚམས་ལངས། འོད་ཅི་མཚམས་ཀྱི་ངེས་རྙེད་པ། དེ་ལའང་མཆོག་གི་བདེ་བ་སྟེར། ཀྱི་ཧུད་བདག་བློ་རྨོངས་པས་འཇོམས། བདེན་ཚིག་ཡོན་ཏན་ཕུང་པོ་ལ། རིང་ནས་སྐྱབས་སུ་སོང་གྱུར་ཀྱང་། ཡོན་ཏན་ཆ་ཙམ་མ་འཚལ་ཏོ། འོན་ཀྱང་འཆི་བདག་ཁར་ཕྱོགས་པའི། སྲོག་གི་རྒྱུན་ནི་མ་ནུབ་པར། ཁྱོད་ལ་ཅུང་ཟད་ཡིད་ཆེས་པ། འདི་ཡང་སྐལ་བ་བཟང་སྙམ་གྱི། སྟོན་པའི་ནང་ན་རྟེན་འབྲེལ། སྟོན་པའི་ནང་ན། སྟོན་པའི་ནང་ན་རྟེན་འབྲེལ་སྟོན་པ་དང་། ཤེས་རབ་ནང་ན་རྟེན་འབྲེལ་ཤེས་པ་ནི། འཇིག་རྟེན་དག་ན་རྒྱལ་བའི་དབང་པོ་བཞིན། ཕུལ་བྱུང་ལེགས་པར་ཁྱོད་མཁྱེན་གཞན་གྱིས་མིན། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་ རྟེན་འབྲེལ་ཉ་གི་གུ་ཉིད་དང་ཉིད་ལས། ཉིད་ལས་བརྩམས་ཏེ་འཇུག་དེ་ཡང་མྱ་ངན་འདའ་ཕྱིར་ཏེ། ཞི་གྱུར་སྨིན་མཛད་ཁྱོད་ལ་མེད། ཁྱེད་ཀྱིས། ཀྱེ་མའོ། ཀྱེ་མའོ། ཁྱོད་ཀྱིས་བསྟན་པ་ནི། གང་གི་རྣ་བའི་ལམ་སོང་བ། དེ་དག་ཐམས་ཅད་ཞི་གྱུར་ཕྱིར། ཁྱོད་བསྟན་འཛིན་པར་སུས་མི་གུས། ཕས་རྒོལ་མཐའ་དག་འཇོམས་པ་དང་། རྟའུ་རྒྱལ་བདུད་སྟོང་པ་དང་། ཨོ་ཡ། ད་ག་ཡིན། སྐྱེ་དགུའི་དོན་གཉིས་སྟེར་བྱེད་པ། ལུགས་འདིར་ཁོ་བོ་སྤྲོ་བ་འཕེལ། འདི་ཡི་ཕྱིར་དུ་ཁྱོད་ཀྱིས་ནི། ལ་ལར་སྐུ་དང་གཞན་དུ་སྲོག། གདུག་པའི་གཉེན་དང་ལོངས་སྤྱོད་ཚོགས། གྲངས་མེད་བསྐལ་པར་ཡང་ཡང་བཏང་། གང་གི་ཡོན་ཏན་མཐོང་བ་ཡིས། ལྕགས་ཀྱུས་ཉ་ལ་ཇི་བཞིན་དུ། ཉིད་ཀྱི་ཐུགས་དྲངས་ཆོས་དེ་ནི། ཁྱོད་ལས་མ་ཐོས་སྐལ་བ་གཞན། དེ་ཡི་མྱ་ངན་ཤུགས་ཀྱིས་ནི། གདུག་པའི་བུ་ལ་མ་ཡི་ཡིད། རྗེས་སུ་སོང་བ་ཇི་བཞིན་དུ། བདག་གི་ཡིད་ནི་གཏོང་མི་བྱེད། འདི་ལའང་ཁྱོད་གསུང་བསམ་པ་ན། མཚན་དཔེའི་དཔལ་གྱིས་རབ་ཏུ་འབར། འོད་ཀྱི་དྲ་བས་ཡོངས་བསྐོར་བའི། སྟོན་པ་དེ་ཡི་ཚངས་དབྱངས་ཀྱིས། འདི་ཡིས་འདི་ལྟར། འདི་ནི། འདི་ནི་འདི་ལྟར་གསུངས་སྙམ་དུ། ཡིད་ལ་ཐུབ་པའི་གཟུགས་བརྙན་གྱིས་ནི། ཤར་བ་ཙམ་ཡང་ཚ་བ་ཡིས། གདུང་ལ་ཟླ་ཟེར་བཞིན་དུ་དམན། འདི་ལྟར་རྨད་དུ་བྱུང་བ་ཡི། ལུགས་བཟང་དེ་ཡང་མི་མཁས་པའི། སྐྱེ་བོའི་བལ་པ་བྱ་བཞིན་དུ། རྣམ་པ་ཀུན་ཏུ་འཛིང་པར་བྱེད། ཚུལ་འདི་མཐོང་ནས་བདག་གིས་ནི། འབད་པ་དུ་མའི་མཁས་པ་ཡི། རྗེས་སུ་འབྲངས་ནས་ཁྱོད་ཀྱིས་ནི། འོ་ཡ། བསོད་ནམས་ཡིན། དགོངས་པ་ཡང་དང་ཡང་དུ་བཙལ། དེ་ཚེ་རང་བཞིན་འདས་པ་ཡི། གཞུང་མང་དག་ལ་སྦྱངས་པ་ལ། ཅི་ཕྱིར་ཐེ་ཚོམ་འདྲ་བ་ཡིས། བདག་གི་ཡིད་ནི་ཀུན་ཏུ་གདུང་། ཁྱོད་ཀྱིས་བླ་མེད་ཐེག་པའི་ཚུལ། ཡོད་དང་མེད་པའི་མཐའ་སྤངས་ཏེ། ཇི་བཞིན་འགྲེལ་བར་ལུང་སྟོན་པ། ཀླུ་སྒྲུབ་གཞུང་ལུགས་ཀུན་འདི་འཚལ། དྲི་མེད་མཁྱེན་པའི་དཀྱིལ་འཁོར་རྒྱས། གསུང་རབ་མཁའ་ལ་འཕོ་མེད་རྒྱུ། མཐར་འཛིན་སྙིང་གི་མུན་པ། སྙིང་། མཐར་འཛིན་སྙིང་གི། མཐར་འཛིན་སྙིང་གི་མུན་པ་སེལ། ལོ་མའི་རྒྱུ་སྐར་གཟིགས་ནུས་པ། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི། འོད་དཀར་ཕྲེང་བའི་སྲོལ་འབྱེད་པ། བླ་མའི་དྲིན་གྱིས་མཐོང་བའི་ཚེ། བདག་གི་ཡིད་ཀྱི་ངལ་གསོ་ཐོབ། མཛེས་པ་ཀུན་ལས་སོན་གྱི་ནི། མཛེས་པ་མཆོག་ཡིན་དེ་ཡང་ནི། དེ་ཉིད་ཡིན་ཕྱིར་མཁས་པ་ཡིས། དེ་ལས་སངས་རྒྱས་རྗེས་དྲན་མཆོད། སྟོན་ཟླའི་རྗེས་སུ་རབ་ཏུ་འཇུག་གྱུར་ཏེ། རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག། དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གུས། སྟོན་པ་བླ་ན་མེད་པའི་བསྟན་པ་དང་། མཇལ་བ་འདི་དག་བླ་མའི་དྲིན་ཡིན་པས། ཨོ་ཡ། འགྲིག་སོང་། མཁའ་འགྲོ་ཀློག་ཤོག་ཨ། འདི་ག་ལེ་ག་ལེ་གཉིས་གཉིས་ཀློག་ཨ། རི་ཀོཌ་བྱས་བཞག་ཡོད། ད་མི་གཞན་དག་ཡི་གེ་ཀློག་ཡག་ཆེད་དུ་རེད་ད། མགྱོགས་པོ་མ་ཀློག་ཨ། ཡི་གེ་དཔེར་ན་གཉིས་གཉིས་ཀློག་ཨ། དགེ་བ། འདི་ཡང་། འགྲོ་བ། མ་ལུས་པ། གཉིས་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 ཀློག་ཨ། དགེ་བ་འདི་ཡང་འགྲོ་བ་མ་ལུས་པ། བཤེས་གཉེན་དམ་པས་ཟིན་པའི་རྒྱུ་རུ་བསྔོ། ཏོག་ཙམ་ག་ལེ་བྱེད་ཨ། ཏོག་ཙམ་མགྱོགས་དྲགས་ཤག Slow down. Okay. ཕན་མཛད་དེ་ཡི་བསྟན་པའང་སྲིད་པའི་མཐར། ངན་རྟོག་རླུང་གིས་རྣམ་པར་མི་གཡོ་ཞིང་། མི་གཡོ་ཞིང་། ཨོ། མི་གཡོ་ཞིང་། བརྟན་པའི་ངང་ཚུལ་ཤེས་ནས། སྟོན་པ་ལ་ཡིད་ཆེས་ངེས་པས་རྟག་ཏུ་གང་བར་ཤོག། བརྟེན་ནས་བྱུང་བའི་དེ་ཉིད་གསལ་མཛད་པ། ཐུབ་པའི་ལུགས་བཟང་སྐྱེ་བ་ཐམས་ཅད་དུ། ལུས་དང་སྲོག་ཀྱང་བཏང་ནས་འཛིན་པ་ལ། སྐད་ཅིག་ཙམ་ཡང་ལྷོད་པར་མ་གྱུར་ཞིག། བསྟན་པ་སྲོག་དེ། འདྲེན་པ། ཨོ། འདྲེན་པ་མཆོག་དེ་དགའ་བ་དཔག་མེད་ཀྱི། ནན་ཏན་ ནན་ཏན། སྙིང་པོར། ནན་ཏན། ནན་ཏན། ནན་ཏན་སྙིང་པོར་བྱས་ནས་འདུག་པ་དེ་ཐབས་གང་ཞིག་གིས་འཕེལ་བར་འགྱུར་སྙམ་པའི་རྣམ་པར་དཔྱོད་པས་ཉིན་མཚན་འདའ་བར་ཤོག། འདའ་བར་ཤོག། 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 ལྷག་བསམ་དག་པའི་ཚུལ་དེར་བརྩོན་པ་ན། ཚངས་དང་དབང་པོ་འཇིག་རྟེན་སྐྱོང་བ་དང་། སྐྱོང་བ་དང་། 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 ལེགས་ལྡན་ནག་པོ་ལ་སོགས་སྲུང་མས་ཀྱང་། གཡེལ་བ་མེད་པར། གཡེལ་བ། གའོ་ཡ་འགྲེང་བུ་གཡེ་ལ་གཡེལ་བ། གཡེལ་བ་མེད་པར་རྟག་ཏུ་གྲོགས་བྱེད་ཤོག། དེ་བཞིན་གཤེགས་པ་དགེ་རྒྱུ་ཞི་བདེ་དང་། དེ་བཞིན་གཤེགས་པ་ཆེ་ཁོ་ཅི་འདྲ་དང་། འཁོར་དང་རྒྱུ་ཚེ། སྐུ་ཚེ། དང་། སྐུ་ཚེ། སྐུ་ཚེ་ཚེ་དང་། ཞིང་ཁམས་དང་། སྐད་ཀྱི་མཚན་མཆོག་བཟང་པོ་ཞི་བདེ་བ། ཅི་འདྲ་བ། ཨོ། ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་གྱུར་བ། བདག་སོགས། བདག་སོགས། ཨོ། བདག་སོགས་གྱུར་པར་ཤོག། ཨོ་ཡ། ད་ག་རེ། མུས་ཆེ་ཤ་ཏྲ་ཀ་ཤ། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡིས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། འདི་རྗེ་བཙུན་ཙོང་། འདི་རྗེ། ཨོ། བཙུན་ཙོང་འདི་རེད་ད། ཁ་པ། འདི་རྗེ་བཙུན་ཙོང་ཁ་པ། འདི་རྗེ་བཙུན་ཙོང་ཁ་པ། དེ་རྗེ་བཙུན་ཙོང་ཁ་པ་བློ་བཟང་གྲགས་པའི་དཔལ་གྱིས་མཛད་པའོ། མཛད་པའོ། ཨོ་ཡ།